ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། དགུ། ཤུགས་རྒྱབ། དགུ་དང་ཕྱེད་ཀ། 10། པཱ་ལགས་ཚོར་བ་ག་འདྲ་སླེབས་འདུག་ཚོར་བ་ཞུ་ན་ཚོར་བ་ཞིག་ལ། སྐྱོ་ལྷང་ལྷང་ཅིག་སྐྱོ་ལྷང་། ང་ལས་ཚང་མ་ལོ། དེ་རིང་ཨ་ནི་ངས་ཅིག་དེ་ལ་ཉི་མ་མཐའ་མ་དེ་རེད། སྐྱེ་དམན་གྱི་ཐོབ་སེང་། Maternity leave ཨ་ནི་རྫོགས་འགྲོ་ཡོད་རེད་ཨ། ད་ཉི་མ་གཅིག་གཉིས་མ་ཞིག་ལྷག་ཡོད་མ། ད་དེ་རིང་སང་ཉིན་ང་ཚོ་ཕར་ཨ་ནི་རྡ་རམ་ས་ལ་ལོག་འགྲོ་ཡ་ཡིན། ད་དེ་རིང་ཉི་མ་མཐའ་མ་དེ་ཡིན་པ་སོང་ཙང་འདི་དྲན་རྟེན་གྱི་ཆེད་དུ་ང་བརྙན་ཐུང་ཐུང་ཐུང་ལེན་དགོས་བསམ་ས། ད་གོ་ཞེས། དེ་རིང་བུ་མོ་ང་ཚོ་ཉི་མ་མཐའ་མ་རེད། ཡ། ཨ་ཙི་གད་མོ་ལ་ཨ་ཙི། ད་པཱ་ལགས་ཕྱི་ལོགས་ནས་ཡོ་ག་རྩེ་ནས་ས་ནང་ལོགས་ལ་ལུས་རྩལ་ཏོག་ཙམ་རྩེ་གི་རེད། བུ་ཆུང་ཡང་པཱ་ལགས་མཉམ་དུ་རྩེ་གི་རེད། ད་ད། ཨ་ནི་སྤུ་གུ་ལབ་ཡ་དེ་ལ་མིག་དཔེ་སྟོན་དགོས་འདུག་ཕ་མ་གིས་ག་རེ་བྱེད་ནའི་སྤུ་གུ་གིས་བྱེད་འདུག་དེ་སོང་ཙང་སྤུ་གུ་མདུན་ལ་མིག་དཔེ་ཡག་ག་སྟོན་ཡ་གལ་ཆེན་པོ་རེད་འདུག་དོ། ཕ་ས་ལེ་ད། ཕ་ས་ལེ་ད། ཕ་ས་ལེ། ཕ་ས་ལེ་ད། ཨ་འགྲོ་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 ཨ་འགྲོ། ཁོ་ལ་འགྲོ་གོ་ད། དེ་བུ་ཆུང་། ཨ་ནི་ཨ་མ་ལགས་དང་སྒྲོལ་མ་ཕ་གིའི་ཕྱི་ལོགས་ལ་དབུགས་སྦྱོང་བྱེད་བསྡད་ཤག་དེ་རིང་གནམ་གཤིས་ཡང་དཔེ་ཡག་དཔེ་སྐྱིད་པོ་སྟོན་ཤག་དེ་ང་ཚོ་ཉི་མ་མཐའ་མ་ཡིན་པ་ཧ་གོ་ཡིན་ཟེར་གནམ་དེ། ཨ་ནི་ང་རང་དེ་ཨ་ལོམ་བི་ལོམ་ཅིག་རྩེ། ད་ལྟ་ཨ་ལོམ་བི་ལོམ་འདི་རྣམ་པ་ཚོ་སྐར་མ་15་ཡང་ན་20་ཡང་ན་ད་ཉུང་མཐའ་ལ་སྐར་མ་5་10་ཉི་མ་རྟག་པར་རྩེ་ཐུབ་ན་ཡག་པོ་ཡོད་རེད། ཨ་ནི་འདི་གི་ན་ཚ་ཆང་ངེ་ཆུང་ངེ་འདི་ཚོ་རྩ་མེད་བཏང་འགྲོ་གི་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ཨ་ལོམ་བི་ལོམ་འདི་ཁྱེད་རང་ཚོ་ཨ་ནི་ཡིན་གཅིག་མིན་གཅིག་ག་ལ་ང་ཚོ་ལུས་རྩལ་གཞན་པ་འགྲོ་ཡིན་ན་ཞལ་ལག་སྔོན་ལ་ཨ་ནི་ལུས་རྩལ་རྩེ་དགོས་ཡ་འགྲོ་དང་དེ་འདྲ་མང་པོ་ཡོད་ར། ཨ་ལོམ་བི་ལོམ་འགྲོ་ཆ་བཞག་ན་ཁྱེད་རང་ཚོ་ཞལ་ལག་མཆོད་ཚར་ནས་རྩེ་ནའི་འགྲིག་རེད། མ་མཆོད་སྔོན་ལ་རྩེ་ནའི་འགྲིག་རེད། རྣམ་པ་ཚོ་ལམ་ཁ་ལ་འགྲོ་གི་འགྲོ་གི་རྩེ་ནའི་འགྲིག་རེད། ད་འདི་ཁེ་ཕན་འོ་དེ་ཡོད་རེད་ལབ་ཞུ་ཡ་ཡིན། ཨ་ནི་འབད་བརྩོན་བྱེད་དང་རྩེ་ཐུབ་ན་ཡག་པོ་ཡོད་རེད་ལབ་ཞུ་ཡ་ཡིན། སི་པི་ཀར་འབར་དང་འབར། དེ་ནས་མི་གར་དང་གར། བུ་ཆུང་གཏོར་དང་བཏང་། རྐུབ་ནས་འབར་དང་འབར། ཨ་ཅག་རྐུབ་ནས་འབར་དང་འབར། ཨ་ཅི་པ། གང་བ་ཅིག་འདི་སྐྱུར་སེ་ཅི་མ་ཡོད་དོ། བེ་བེ་ཏོ་བ་བེ་བེ་ཏོ་བ། ཨ་མ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། འོ་ད་ང་ཚོ་དེ་ཞོགས་ཟས་ཟ་བསྡད་ཡོད། མོག་མོག་ཧྥ་རའི་བྱས་ནས་ཟ་བསྡད་ཡོད་ལབ་ཞུ་ཡ་ཡིན། མཉམ་དུ་ཕར་སླེབས། Few minutes later. ཨ་ནི་ནང་ལ་ད་བུ་ཆུང་གཟུགས་པོ་མ་བཀྲུས་སྔོན་ལ་དང་པོ་ཨ་མ་གིས་བྱུག་པ་བྱུག་དགོས་རེད་ཉི་མ་དཀྱིལ་ལ། འདི་རྗེས་ལ་བུ་ཆུང་གཟུགས་པོ་བཀྲུས། འདི་རྗེས་ལ་བུ་མོ་གཟུགས་པོ་བཀྲུས། གར་བལྟ་ཡོད་བུ་ཆུང་། སུ་འདུག་ཅིམ་ཅིམ་ལྷ་མོ། གོ་ལ་ད། གོ་ག་འདྲ་ལ་བ་ར། སུ་འདུག་ཕིར་སེ། གོ་ཕིར་སེ། བེ་བི་ག་ཅི་དེ། བུ་ཆུང་བུ་ལུ་བུ་ལུ་ཕྱིན་པས། སུ་ཡིས་བྱིས། མ་མ་ཡིས་བྱིས་ཟེར། བུ་ཆུང་མགོ་བཀྲུས་དུས་ངུ་ཡིན་པ། མགོ་བཀྲུས་དུས་ངུ་ཡིན་པས། མོ་མོ་ཡིས་མགོ་བཀྲུས་ཟེར། མོ་ར་གཟུགས་པོ་བཀྲུས་ར་དགའ་སྐྱོར་ཅེས་ངུ་མ་རེད་ཡ། སྐྱིད་པོ་དཔེ་བསྡད་ཀྱི་རེད། ཨ་ནི་ད་གཟུགས་པོ་བཀྲུས་ཚར་ཨ་ནི་དེ། སྙིང་རྗེ། འདི་རྗེས་ལ་ད་རྗེས་ཀྱི་གཟུགས་པོ་བཀྲུས། ད་ཁྱི་དང་མི་དང་ཚང་མ་དེ་རིང་གཟུགས་པོ་བཀྲུས་ཡར་འདུག་ཧ་གིས་སྐྱོད་ཤི་ད་བུ་ཆུང་ནང་ལོགས་ནས། མེ། ཀུ་ཤི། མེ། A few minutes later. པ་གི་ད་དེ་ཁོ་གཉིད་ཉོག་ཤི་འདུག་བུ་གཅིག་བུ་གཅིག་གཉིད་ཉོག་ཤི་དེ། མ་མམ་མ་མམ་ཞའོ་ཨ་ཡ། གཉིད་ཉོག་ཤི་འདུག་བུ་གཅིག་དེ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 ་ཨ་ཡ། ཨ་ར་ཨ་ར་ཨ་ར། ཁོ་ཚོ་ག་ཅི་རེད་ཤི། དེ་ད་ཉལ་བསྡད་ཤི། ཆུ་ཚོད་དང་པོ་རེད་ཤག་ད་ཁ་ལག་ཟ་ཚར་རེད། ད་དེ་ཉལ་བསྡད་ཤི། བུ་ཆུང་དང་ཨ་སུ་ཉལ་བསྡད་ཤག་ད་རེས་ཉལ་ཤི་ད་ཨ་མ། ཨ་མ་ག་ཅི་བསྡད་ཤི། ཨ་མ་ག་ཅི་བསྡད། སྦྲང་མ་ཅི་བསྡད་ཤི་ད། ད་ནི་ཅི་ད། ཅི་ད་མ་ས། ད་ཁ་ལག་ཟ་ཚར་ད་ང་ཚོ་ཏིས་རེས་བྱེད། པཱ་ལགས་སླེབས་ར། པཱ་ལགས་ལས་ཁུངས་ནས་ཆུ་ཚོད་2་ཕྱེད་ཀ་ལ་སླེབས་རེད། ཨ་ནི་ཇ་ཞིག་འཐུང་། ཨ་ནི་ང་ཚོ་ཝོག་འགྲོ་ཡ་རེད། ཝོག་ཀི་ལོ་མི་ཊར་ག་ཚོད་འགྲོ་འདུག་ངས་སྟོན་གོ། ཨ་ནི་འོ་འགྲོ་རེད། ད་དེ་རིང་མཐའ་མ་འགྲོ་རེད་ད། ལགས་སོ། ཨ་ནི་ད་ཡིན་དེ་བྱེད་རོགས། ཨོ་ཆི། ཅོ་ཅོ་ད། ཅོ་ཅོ། ཅོ་ཅོ། Back, Popo is back from ལས་ཁུངས་now. ཨ་ནི་ད་དེ་རིང་ང་སྒྲོལ་མ་ཨ་ནི་བེ་བི་ཁ་ཅིག་ཉི་མ་མཐའ་མ་འདི་རེད། ཨ་ནི་པཱ་ལགས་ཚོར་བ་ག་འདྲ་སླེབས་འདུག་ཚོར་བ་ཞེས་ནི་ཚོར་བ་ཞིག་ལ་ YouTube join ག་བ་ལ། ཡིན་ན། ཨ་ནི་ཨ་མ་ལགས་ཚོར་བ་ག་འདྲ་སླེབས་འདུག་སྐྱོ་ལྷང་ལྷང་ཅིག་ད་འདི་རང་ངས་ཡ་ཨ་མ་ཉལ་ཞིག་སེམས་པ་ག་འདྲ་ཐོག་ལ་ཟེར་ཨ་མས། སྒྲོལ་མ་ང་ཚོ་ད་སང་ཉིན་འགྲོ་ཡ་ར་ཁ་ཤུ་ཉོབ་ཀུ་འདུག་ག་ཡི་འདུག་གར་འདུག་སྐྱོ་ལྷང་། བུ་ཆུང་། ཨོའི། དེ། མ་མ་དང་ཨ་སུ་སང་ཉིན་བཱས་ནང་འགྲོ་ཡ་ད། པར་ད་ཆུ་ཚོད་ག་ཚོད་བཞག་དེ། ཆུ་ཚོད་3་པ་ཡོལ་ནས་སྐར་མ་10་དང་3་དང་ཕྱེད་ཀ་ལ་ང་ཚོ་ཝོག་འགྲོ་རེད། ད་ཀི་ལོ་མི་ཊར་ག་ཚོད་འགྲོ་འདུག་ད། ཝོག་འགྲོ་དེ་ད་ད་ད། ཨོ་ད་ཝོག་འགྲོ་དེ་དོ། ད་ཝོག་འགྲོ་དེ། པཱ་ལགས་སྒྲོལ་མ། ཨ་ནི་ཨ་མ། བེ་བི་དང་བུ་ཆུང་མཉམ་ནང་ལ་བསྡད་ཡོད་རེད། ང་ཚོ་མ་ཤོར་དེ་ཀི་ལོ་མི་ཊར་དེ་ག་ས་ཡར་ལོ་དེ། མ་ཡ། མུ་ན་ཨེ་འདྲ་ཞིག་ན་བཟོ་དེ། ད་དེ་ནས་ཡར་འགྲོ་ར། ཅག་ད་བ་ཛ་ལི་རེད། བ་ཛ་ཉོབ་ཆ་ཞིག་རྒྱབ། ལམ་ཁ་མེན་རུ་དེ་ད། བ་ཛ་དེ་ནས་ཡར། དེ་ནས་ཡར་འགྲོ་ར། ཨོ་ད་ང་ཚོ་རེས་བྱེད་ས་ལས། ད་དེ་ལ་ཏིས་རེས་ཞུ། ད་ཀི་ལོ་མི་ཊར་8་དང་40་དེ་རིང་རྒྱུག་ཡིན་པ། 8་དང་40་འགྲོ་ཞུ། ད་དེ་ལ་ཏིས་རེས་ཞུ། གཞན་པ་སེམས་སྙིང་རྗེ་པོ་དང་ལ་སྨུག་པ་ཡི། སྨུག་པ་ཐིམ་ཞིག་གང་ས། གཞན་པ་སེམས་སྙིང་རྗེ་རུ་ཞུ། དེ་པ་ལ་ཏིས། དབུགས་སྦྱོང་བྱེད་དེ་ཤ། དེ་དེ་མ་འགྲོ་སེམས་སྙིང་རྗེ་པོ་ཡོད་ད་གང་ས་སྨུག་པ་རེད། བ་ཛ་ཅག་ད་བ་ཛ་རེད་སོང་། ཅག་ད་བ་ཛ་ད་རེད་སོང་། ཨོ་ད་ལས་སོ་ནང་ལ་ཀི་ལོ་མི་ཊར་དེ་ཀི་ལོ་མི་ཊར་10་དང་70.79། 10.79། དེ་བུ་ཆུང་དང་རྨོ་མོ་དང་བེ་བི་ཕ་གིར་བསྡད་བསྡད་ཤག་གོ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། དགུ། ཤུགས་རྒྱབ། དགུ་དང་ཕྱེད་ཀ་ཨོ་10། གུཌ། ལ་འདི་ཁྱི་རེད། འདི་ཁྱི། ཁྱེད་འདྲ་ཡི་རྡ་རམ་ས་ལ་ལ། རྒུན་འབྲུམ་སྟོན་འོང་། འདི། ཨོ། ཁོ། སྟོང་པ་དེ་དེ་སྟོང་པ། སེ་ལེ་རིབ་ཁྱིམ་ལ། འདི་མ་རེད། གོ། ཆི་མོ་ཨ་ང་ལ་པོ་པི། ང་ལ་པོ་པི་ཆི་མོ་ཨ། ཆི་མོ་གོ་ལེ། ཆི་མོ་གོ་ལེ། དེ་ད་རྨོ་མོ། རྨོ་མོ་མཇུག་མ་ཟླ་བ་ག་ཚོད་ལ་མཐོང་གི་རེད་ཡ། ཟླ་བ་ག་ཚོད་ལ། ཉི་མ་ནུབ་སོང་། ཕ་གི་ཉི་མ་ཕ་གི། ཨོ་ད་དཔེ་སྐད་དེ་ཡོད་དེ་སང་ཉིན་འགྲོ་ཡ་ག་ཆི། ཁུ་ལུ་ད་ཚང་མ། ཨོ་ད་དགོང་དག་ཁ་ལག་ཟ་ཡིན། ཨ་ནི་ཆུ་ཚོད་8་པ་ཟིན་སོང་། ནང་བེ་བི་ལ་འོ་མ་སྤྲད་དེ་ཡ། འདི་ཅང་ང་ཁ་ལག་ཟ་འགྲོ། སངས་རྒྱས་རིན་པོ་ཆེ་འདྲེན་པ་བླ་མེད། ངེས་བརྗོད་རིན་པོ་ཆེ་འདྲེན་པ་བླ་མེད། དགེ་འདུན་རིན་པོ་ཆེ་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཆོས་ཀྱི་རྔ་བོ་འགྲོ་རང་བུ་ཆུང་ད་དེ་རིང་ཡང་ཉ་ཉ་ཆེ་སན་ཐུག་མ་རེད། ཨ་མ་བརྩེ་བ་ཚ་ལ། ཡོ། ཞི་ནང་ལ་ཨ་མ་རྐུབ་ནས་ཁུ་ཆི། ཏོག་ས་ར་འོ། ཏོག་ས་ར། ཏོག་ས་ར། ད་བུ་ཆུང་དང་མ་མ་ཉལ་ར། དེ་རིང་མ་མ་མཉམ་པོ་ཟླ་བ་གཅིག་དང་ཕྱེད་ཀ་བྱས་ལ་མ་ཤི་ཐུག་མ་རེད། ཤོད་ཉལ་ཉལ་ཤི་པ་ལང་ཛ། ཉལ་ཉལ་ཤི་ཤོད་པ་ལང་ཛ་ཛ་ཤི། ཨ་པ་ཨུ་བ་ཡ་ད་རྒྱུག་ཕ་ཡི་ཉའོ་མ་མ་ཉའོ། ཨོ་ད་ཉའོ་ར་མ་མ་བུ་ཆུང་། Good night. Good night. མ་མ། མ་མ། ཐམ་ཐམ་བྱས་ཐམ་བྱས་མེད། ཐམ་ཐམ་བྱས་མེད་མ་མ་ལ། པོ་པི། Good night ལ་ད། ཞེ་གར་བཏང་འོ་ར་བུ་ཆུང་ལ། ཊིང་ཀལ་ཊིང་ཀལ་ལ་འོ་ར་ད་གར་བཏང་འོ་ར། གཉིད་བྲོ་ཞིག་ད་གོ། ཟླ་བ་གཅིག་དང་ཕྱེད་ཀ་ཅིག་ལ་ཐུག་ར་མ་མ་མཉམ་དུ། The next day. བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ད་དེ་རིང་ཐོན་འགྲོ་ཡ་ཡིན། ད་དེ་རིང་མདུན་ལ་བུ་ཆུང་བཞག་ཨ་མ་ལགས་དེ་དེ་རེད། པཱ་ལགས་ཨ་ནི་སྒྲོལ་མ་ང་བུ་མོ་འོད་ཟེར་ང་ཚོ་ཐོན་འགྲོ་ཡ་ཡིན། ད་གྲ་སྒྲིག་ཚང་མ་ཚར་སོང་། ཐོན་ཆོག་ཆོག་ཡིན། ཆུ་ཚོད་6་པ་ལ་ཐོན་འགྲོ་ཡ་ཡིན། ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། ཨོ་ཨོ།